བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གསུང་གི་སྐད་གོ་གི་འདུག་གས། ཕུར་བུ་སྒྲོལ་མ། རང་བྱེད་བུ་ཕྲུག་ཚན་པ་ཝིལ། སྐད་གོ་གི་འདུག་གས་སྐད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། པད་མ་གཉིས་པ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་བརྟན་དོན་གྲུབ་ལགས། ཨ་ལས་ལགས་སོ། ག་གོ་གི་འདུག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡང་ཉི་མ་གཉིས་གསུམ་རྗེས་ལ་ཡང་དུས་ཚོད་བཏོན་བྱས་རྣམ་པ་ཚོའི་མཉམ་དུ་ཨ་ནི་སྐད་ཆ་ཁ་ཤས་བཤད་ན་བསམ་བསམ་རོགས་དྲན་བྱས་དེ་རིང་ཏོག་ཙམ་རེབ་ཚེ་རིང་ག་ད་དུས་ཚོད་བཏོན་བཞག་ཡོད་པ། སོང་ཙང་ཐོག་མ་དེ་ལ་ང་དང་ངའི་ནང་མི་ཚང་མ་གི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཀྱི་ག་རེ་འདྲ་བོ་བཤད་དགོས་བསམ་བསམ་རོགས་དྲན་པ་ཡིན་ན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། 2019་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་འདི་གི་ད་འདི་བྱས་མཉམ་དུ་ལ་ཨ་ནི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་དང་འབྲེལ་བྱས་ཨ་ནི་དུ་སྤྱི་ཚོགས་ད་ངོ་དེབ་ནང་ལོགས་ལ་ཐད་ཀར་རྒྱང་སྲིང་ཐོན་ཡ་འགོ་བཙུགས་པ་རེད། སོང་ཙང་ད་ད་ལྟ་ད་རེས་འདིའི་ནང་ལོགས་ལ་2022་ཀྱི་སྤྱི་ཟླ་11་རེད། ད་ཕལ་ཆེར་སྤྱི་ཟླ་12་ད་རྫོགས་འགྲོ་གི་རེད། 2023་ཆགས་འགྲོ་གི་རེད། ད་2023་གྱི་ལོ་གང་ཟག་གཅིག་དང་2024་གྱི་ལོ་གང་ཟག་གཅིག་ད་གང་ལྟར་ལོ་གཉིས། 2025་ནང་ལོགས་ལ་ད་ཕལ་ཆེར་ཚང་མ་ལོ་ཚ་ཚ་འུར་འུར་བྱས་བྱས། ཡང་ང་རང་ཚོ་ཚང་མ་ལོ་ཚ་ཚ་འུར་འུར་བྱས་འགྲོ་བསྡད་ཀྱི་རེད། སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་སྤོབས་པ་མཐོན་པོ་དང་གདེང་པོ་མཐོན་པོ་སྒང་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་གཞན་དང་མ་འདྲ་བའི་སྤྱི་ཚོགས་དེ་ཨ་ནི་གཅིག་གི་དམངས་གཙོ་གི་སྤྱི་ཚོགས་ཅིག་ཡིན་པ་ཅིག་ད་ང་ཚོ་ཚང་མ་ལོག་གི་འགྲེལ་བཤད་རྒྱབ་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གང་ཟག་གཅིག་གི་སྐད་ཆ་བཤད་སྟངས་ཐོག་ནས་རེད། གང་ཟག་གཅིག་གི་ཕྱག་ལས་གནང་སྟངས་ཐོག་ནས་རེད། གང་ཟག་གཅིག་གི་རྣམ་འགྱུར་བསྟན་སྟངས་ངོས་ནས་ནི་གང་ཟག་གཞན་པ་གཅིག་གིས་གང་ཟག་དེ་ལ་ཡ་ཨ་ནི་དགག་པ་རུ་བརྒྱབ་པ་ཡིན་ན། འདི་ད་དགག་པ་རྒྱག་མཁན་འདི་ཚོ་རྒྱ་མི་གི་སོ་པ་ཆགས་འགྲོ་བ་ལ་སོགས་པ། དགག་པ་རྒྱག་མཁན་འདི་ཚོ་ཨ་ནི་ལྷ་སྡུག་ཅག་སྟོན་མཁན་འདྲ་བོ་ཆགས་འགྲོ་བ་ལ་སོགས་པ་དེ་འདྲའི་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་དང་ཀླད་པ་ནང་ལོགས་ལ་ལྟ་བ་འཁྱེར་ནས་འགྲོ་བསྡད་ཡོང་དུས། ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་ལ་ཕྱི་གི་མི་འདི་ཚོ་ལ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་དམངས་གཙོ་གི་སྤྱི་ཚོགས་རེད་ག་འདྲས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། ད་འདི་ངས་ཆུ་ནི་ཁོ་རང་ད་འདི་ལབ་སྟངས་དང་ལབ་རྗེས་རུ་ཅིག་ཐེག་གི་མི་འདུག་སོང་ཙང་། གང་དང་དོན་བསྡུ་ནས་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་གི་བསམ་བློ་འཁྱེར་སྟངས་དང་། གཅིག་གི་ག་ལ་བར་ད་མིག་གི་ལྟ་སྟངས། ཨ་ནི་གཅིག་གི་ག་ལ་བར་ད་གང་ལྟར་འདི་ཚོ་ཚང་མ་བུ་སུ་དོག་པོ་ཞེ་པོ་རེད་འདུག་ཐག་ཉེ་པོ་ཞེ་པོ་ཅིག་ལ་ལྟ་དགོས་ངེས། ཐག་རིང་པོ་ལྟ་མི་དགོས་ངེས། ཨ་ནི་བསམ་བློ་བཏང་སྟངས་དེ་ཚོ་དཔེ་ཆུང་ཆུང་བུ་སུ་དོག་པོ་དེ་འདྲས་ཅིག་རེད་འདུག་སོང་ཙང་འདི་བྱས་ཡོང་དུས་ཙམ་པ་རྣམ་པ་ཚོ་གིས་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་དམངས་གཙོ་གཅིག་གི་རྒྱལ་ཁབ་དང་དམངས་གཙོ་གཅིག་གི་སྤྱི་ཚོགས་ནང་ལ་ཡོད་ཚར་བའི་རྗེས་ལ། དམངས་གཙོ་ཟེར་དུས་ཙམ་པ་ཨ་ནི་སོ་སོ་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཆོག་ས་གི་ཚོགས་པ་སྐྱིད་སྡུག་སྤྱི་ཚོགས་གཅིག་ནང་ལོགས་ལ་ཨ་ནི་དམངས་གཙོ་གི་ད་མཚན་ཉིད་འདྲ་བོ་ཅིག་དེ་འདྲ་ཡིན་གྱི་རེད་བསམ་ས་སོ་སོ་འདྲ་བོ་ཅིག་ན་དེ་འདྲ་འདྲ་བོ་ཞིག་དྲན་བསྡད་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ད་གང་ལྟར་ག་རེ་ཡིན་ན་མེད་ན་རེད་བ། ད་ལྟ་བར་དུ་ནང་ལོགས་བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ཡེ་ཤེས་ལགས། ཚེ་བརྟན་དོན་གྲུབ་ལགས། བསོད་ནམས་ཨ་ནུ་ཐང་ལགས། ཨ་ནི། བསོད་ནམས་ཀྲོ་རོན་ཀྲོ་ལགས། ད་གང་ལྟར་ང་ཚོ་ཚེ་རིང་ལྷ་མོ་ལགས་ང་ཚོ་མང་པོ་གཅིག་གིས་2020 ད་འོས་བསྡུ་དེ་ནས་བཟུང་ནས་ལྷག་པར་དུ་ཨ་ནི་ཡིག་ཆ་ཨང་339་དང་འབྲེལ་བྱས་དཀའ་ངལ་ཅིག་འཕྲད་ཡོང་དུས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཨ་ནི་དེ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་རྩ་བ་རང་ནས་མཐུན་གྱི་མི་འདུག་བྱས་བྱས་ཨ་ནི་ངོ་དེབ་ནང་ལ་ཐོན་བྱས། ད་ང་ད་ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་མི་སྣ་ལ་ཡ་ཨ་ནི་དགག་པ་རུ་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ། ཡང་མི་ཁ་ཤས་ཅིག་གིས་ད་ལྟའི་སྐབས་ནང་ལོགས་ལ་2020་ནང་ལོགས་ལ་ཨ་ནི་ཅིག་གིས་ཁོ་རང་ཚོ་གི་རེ་བ་དང་ཁོ་རང་ཚོ་གི་གདེང་སྤོབས་དང་ཁོ་རང་ཚོ་གི་ཡིད་ཆེས་དང་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་བ་རེད་ད། དམིགས་ཡུལ་དུ་ཟིན་བྱས། ཨ་ནི་འོས་བསྡུ་དང་མཉམ་དུ་ལ་འཆར་གཞི་ལེན་བྱས་ཁོ་རང་ཚོ་གི་འོས་འཕངས་བྱས། ཨ་ནི་ད་ལྟའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འོས་བསྡུ་འདི་ནང་ལ་འཆར་གཞི་ལེན་བྱས། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་སྒང་ལ་བསྐོས་བཞག་པ་དེ། ཕྱོགས་གཅིག་ནས་ངས་འདུག་ལྟ་ཡོང་དུས། ཨའུ་ནོར་མི་འདུག་ད་བསམ་ས་རོ་ཞིག་དྲན་ཡོང་གི་འདུག་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ས་དེ་བྱེད་སྒོ་ཆེ་ཤག་ཁོ་རང་ཚོ་གི་ཡིད་ཆེས་བྱེད་ས་དེ་བྱེད་སྒོ་ཆེ་ཤག་ཁོ་རང་ཚོ་གི་གདེང་སྤོབས་བཞག་ས་དེ་ཞེ་པོ་ཆེ་ཤག་བསམ་ས་རོ་ཞིག་དྲན་ཡོང་གི་འདུག་རེད་བ། ད་ཡང་དེ་དྲན་དགོས་ཡག་གི་རྒྱུ་མཚན་དེ། བོད་མི་གི་སྤྱི་ཚོགས་འདི། ཨ་ནི། ད་ང་ཚོ་བཤད་སྲོལ་ཅིག་ཡོད་རེད། སྐྱབས་བཅོལ་ནང་ནས་སྐྱབས་བཅོལ་གཞན་དང་མ་འདྲ་བ་གི་སྐྱབས་བཅོལ། ཨ་ནི་སྒྲིག་འཛུགས་ནང་ནས་སྒྲིག་འཛུགས་གཞན་དང་མ་འདྲ་བའི་གི་སྒྲིག་འཛུགས་ཅིག་ད་གང་ལྟར་ང་ཚོ་གི་སྤྱི་ཚོགས་དང་ང་ཚོ་གི་སྒྲིག་འཛུགས་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་པས་ཟེར་ན་མ་རེད། རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་དཔེ་མ་སྲིད་ཆུང་ཆུང་ཅིག་རེད། སོང་ཙང་འདི་འདྲའི་གཅིག་གི་སྒྲིག་འཛུགས་གཅིག་དང་འདི་འདྲའི་གཅིག་གི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ང་འདྲ་བོ་ཅིག་གི་མི་གཅིག་ལ་དྲི་བ་འདྲ་བོ་ཅིག་དྲིས་པ་ཡིན་ན། ཨ་ནི་དེའི་གི་ཞབས་བྱ། དེའི་གི་ཆབ་སྲིད་ཀྱི་ཞབས་བྱ་ད་མཐོ་ཤོས་དེ་སྲིད་སྐྱོང་གི་ས་མིག་ཅིག་རེད་བ། སྲིད་སྐྱོང་སྒང་ལོགས་ལ་འོས་མི་ག་འདྲ་འདྲ་བོ་ཅིག་དགོས་ཡོད་ཅེས་ནས་སྐད་ཆ་དྲིས་པ་ཡིན་ན། འོས་མི། གཤིས་ཀ་བཟང་པོ། རང་སོ་སོ་གི་ནོར་བཞག་པ་དང་རང་སོ་སོ་གི་འཆུག་བཞག་པ་འདི་ཁས་ལེན་ཐུབ་མཁན། སློབ་སྦྱོང་གི་གནས་ཚད་འདྲ་བོ་བྱས་ན་སློབ་སྦྱོང་ཞེ་པོ་ཅིག་ཡོད་དེ་ངས་ཞེ་པོ་ཆེད་ལས་བརྒལ་བ་ཡོད་དེ་ངས་འདི་འདྲའི་ངས་ཀྱི་རེ་བ་ཞེ་པོ་རྒྱག་གི་མེད། སློབ་སྦྱོང་མེད་ག་ལ་གང་འཚམ་ཅིག་ཡོད་དེ་ངས། ཨ་ལས་རྡོ་རྗེ་ནང་མི་གི་སྐད་མི་འདུག་ལབ་ཀྱི་འདུག་སྐད་གོ་གི་འདུག་ཨེ། རྣམ་པ་ཚོ་སྐད་གོ་གི་འདུག་ཨེ། སྐད་གོ་གི་འདུག་ཨེ། སྐད་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། རྡོ་རྗེ་ནང་མི་གི་སྐད་མི་འདུག་ཅེས་ནས་གསུངས་བསྡད་ཀྱི་འདུག་དེ་ངས་འདི་ནས་མར་བཤད་དེ་ཡང་རྣམ་པ་ཚོ་སྐད་མ་གོ་ན། ཨ་ནི་ངེད་ཀྱི་ཚོར་བ་འདི། གནམ་སྟོང་པ་ལ་བཤད་པ་ནང་བཞིན་ཆགས་ཀྱི་འདུག་སོང་ཙང་རྣམ་པ་ཚོ་གོ་གི་འདུག་ཨེ། གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། དེ་མི་གཅིག་གིས་གོ་གི་འདུག་གསུངས་དང་། སྐད་གོ་གི་འདུག་ས་ཨ་ལས་ཨ་ནི་རྡོ་རྗེ་ནང་མི་གི་སྐད་མི་འདུག་གསུངས་དེ། ཨོ་དེ་ཡིན་དུས་རང་ཉིད་སོ་སོ་འདྲ་བོ་བྱས་ན་མ་འོངས་པ་2026་ནང་ལོགས་ལ། ཨ་ནི་སྲིད་སྐྱོང་གི་འོས་མི་དེ་འདྲ་འདྲ་བོ་ཅིག་སོ་སོ་གི་རེ་བ་བརྒྱབ་ས་དེ། དེ་འདྲ་འདྲ་བོ་ཅིག་རེ་བ་བརྒྱབ་བསྡད་ཀྱི་ཡོད་རེད་བ། སོང་ཙང་ད་གིན་ངས་ད་ཡང་ཕྱོགས་གཅིག་གིས་ད་རེས་2020་ནང་ལོགས་ལ། ཨ་ནི་འོས་བསྡུ་ཁང་ནང་འཆར་གཞི་ལེན་བྱས། ཁོ་རང་ཚོ་གི་འོས་འཕངས་བཞག་པ་དེ་ནོར་མི་འདུག་ཞུ་དགོས་ཡ་དེ། ད་ཁོ་རང་ཚོ་གི་འོས་མི་ཅིག་ད་རེས་སྲིད་སྐྱོང་སྒང་ལ་བསྐོས་བཞག་མཁན་དེ། ད་གནས་ཚད་མཐོ་པོ་ཞེ་པོ་ཅིག་རེད་ཤག་ཡ་ཡུ་གནས་ཚད་མཐོ་པོ་ཡ་ཡུ་ཡ་ཡུ། དེ་འདྲའི་གནས་ཚད་མཐོ་པོ་དེ་འདྲའི་མི་ཅིག་གིས་འཛམ་གླིང་སྡིངས་ཆ་ནང་ལོགས་ལ། བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་བོད་ཀྱི་ཨ་ནི་གཅིག་གི་བོད་མི་ཚོ་གི་རེ་བ། བོད་མི་ཚོ་གི་མངོན་འདོད། འདི་མར་འགྲེལ་བཤད་རྒྱག་ག་འགྲོ་དུས་ཙམ་པ་འཛམ་གླིང་སྡིངས་ཆ་གི་མི་ནག་ཚོ་གིས་གོ་ལེན་ཐུབ་ཀྱི་ཡོད་མ་རེད། གོ་ཐུབ་ཀྱི་ཡོད་མ་རེད། འདི་ག་རེ་བྱས་ནས་བཤད་ཀྱི་ཡོད་བྱས་ནས་བཤད་པ་ཡིན་ན། ད་ལྟ་ཐུན་མོང་མ་ཡིན་པའི་ང་རང་ཚོ་བོད་སྐད་འདི། ད་རྒྱལ་རབས་ཞེ་པོ་འདི་འདྲའི་ད་ལྟ་གི་མེད་ད། ཅིག་གིས་ཏིས་ཏིས་ལྟ་གི་ཡོད་རེད་བ། སོང་ཙང་ང་ཚོ་བོད་སྐད་འདི་རྒྱ་གར་ནང་ནས་དར་བཞག་རྒྱ་གར་ནང་ནས་ཚུར་སླེབས་བཞག་པ་རེད་བྱས་བྱས། རྒྱལ་རབས་ཀྱི་ལོ་རྒྱུས་ག་འདྲ་རུ་ཅིག་བལྟས་པ་ཡིན་ན་ང་ཚོ་བོད་སྐད་རྒྱ་གར་ནས་སླེབས་རྒྱུ་འདི་འདྲ་རྩ་བ་རང་རེད་མི་འདུག་ད་ཡི་གེ་འདི་རེད་བ། རྒྱ་གར་ནས་སླེབས་མེད་སླེབས་རེད་པས་ཟེར་ན་ཏན་ཏན་རྒྱ་གར་ནས་ད་སླེབས་ཡོད་པའི་བཟོ་འདྲ་བོ་ཞིག་འདུག་སོང་ཙང་ ད་གང་ལྟར་ད་ལྟའི་སྐབས་ཀྱི་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་དངོས་གནས་དྲང་གནས་སེ་འབྲས་དགའ་གསུམ་ནང་ལོགས་ལ། དེ་ག་ནང་བཞིན་ཆོས་བརྒྱུད་མ་འདྲ་བ་གི་ད་མང་པོ་ཅིག་ཡོད་རེད། ཆོས་བརྒྱུད་ལྔ། ཆོས་བརྒྱུད་ལྔ་གི་ཨ་ནི་གྲྭ་པ་ཚོ། ཤེས་བྱའི་ཡོན་ཏན་ཡོད་མཁན་གྲྭ་པ་ཚོ། ད་རྣམ་པ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཅིག་གི་ཏོག་ཙམ་དཔེ་ཆ་གི་ཐོག་ནས་རེད། ག་ཚོད་ཐོག་ནས་ཡིན་ན་འདང་གི་མེད་པའི་བཟོ་འདྲ་མཐོང་གི་འདུག་ད། གང་ཟེར་ན་ད་ལྟའི་ང་ཚོ་གི་དཀོན་མཆོག་གསུམ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་གནས་ཚད་མཐོན་པོ་དེ་འདྲས་སུ་འདུག་ང་ནི་ཧང་སང་གི་འདུག་ད། གངས་རི་ར་བས་བསྐོར་བའི་བོད་འཛོམས། ད་ག་བ་འཛོམས་དགོས་ཀྱི་ཡོད་ན། ག་འདྲ་ག་རེ་ག་རེ་བཤད་དགོས་ན་ད་དེ་ཁྱོད་ནི་ཁོ་ར་ད་དེ། ད་བྱས་ཙང་ང་ཚོ་འདྲ་བོ་མི་ཆུང་ཆུང་དང་འཛམ་གླིང་སྡིངས་ཆ་ནང་ལོགས་ལ་དཔོན་པོ་དེ་ཚོ་ཡོད་རེད་བ། འཛམ་གླིང་རྒྱལ་ཁབ་གཞན་པ་གི་དཔོན་པོ་དེ་ཚོ་གི་དེ་འདྲས་ཀྱི་ཁོ་རང་གི་གནས་ཚད་ཀྱི་ཨ་ནི་བཀའ་མོལ་ཅིག་མར་གསུངས་ཡོང་དུས་དེ་ཚོ་ང་ཚོ་གོ་བ་ལེན་ཐུབ་ཀྱི་ཡོད་མ་རེད། གོ་ཐུབ་ཀྱི་ཡོད་མ་རེད། སོང་ཙང་དེ་འདྲས་ཀྱི་གནས་ཚད་མཐོན་པོ་གི་ཨ་ནི་དེ་འདྲས་ཀྱི་ལོ་རྒྱུས་མཁས་པ། ཨ་ནི་དེ་འདྲས་ཀྱི་རྒྱལ་རབས་ཞིབ་འཇུག་པ། དེ་འདྲས་ང་ཚོ་མ་འོངས་པ་ང་འདྲ་བོ་བྱས་ན་2026་ནང་ལོགས་དེ་འདྲས་ཀྱི་ཨ་ནི་འོས་མི་གཅིག་སྲིད་སྐྱོང་འོས་མི་སྒང་ལོགས་ལ་སྐྱེ་ཡག་གི་འདོད་པ་རེ་བ་རྩ་བ་རང་ནས་མེད། ད་ལྟ་གང་ལྟར་དོན་བསྡུས་ནས་ངས་བཤད་པ་འདི་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ཁ་སང་སྔས་མ་ངས་ཀྱི་2026་ནང་ལོགས་ལ་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཨ་ནི་ཟླ་སྒྲོན་ཤར་གླིང་ལགས་2026་ནང་ལོགས་ལ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་གི་ཡིན་བྱས་ནས། ད་འདི་ང་རང་གི་སོ་སོ་གི་སྨྲ་བརྗོད་རང་དབང་རེད། ང་རང་སོ་སོ་གི་ཚོར་བ་རེད་རེད་བ། དེ་ཅིག་བཤད་ཡོད་རེད། འདི་བཤད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཨ་ཅར་ཡ་དགོངས་དག་ཟླ་སྒྲོན་ཤར་གླིང་ལགས། ཚེ་ཆོས་སྒྲོན་ལགས་དེ་རིང་བདེ་པོ་ཡོད། ཡག་པོ་དཔེ་ད་དཔེ་ཡག་པོ་དྲག་བསྡད་ཡོད། ཟླ་སྒྲོན་ཤར་གླིང་དང་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དགོངས་དག་ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་ནང་བཞིན་གཅིག་གི་བཤད་ཅིག་ཡོད་རེད་བ། ད་ཤེས་བྱ་ཡོན་ཏན་ཤེས་ཡོན་དེ་འདྲའི་གི་གནས་ཚད་མཐོ་པོ་ཡོད་མ་རེད། པད་མ་འབྱུང་གནས་ལགས་དང་ཟླ་སྒྲོན་ཤར་གླིང་ལགས་ཡོད་ད། བོད་སྐད་དེ་རྒྱ་གར་ནས་སླེབས་རེད་བྱས་བྱས་དེ་འདྲའི་གི་ཅིག་གི་ལོ་རྒྱུས་མཁས་པ། ཨ་ནི་ག་རེ་རྒྱལ་རབས་མཁས་པ་དེ་འདྲས་གསུང་ཐུབ་མཁན། གངས་རི་ར་བས་བསྐོར་བའི་ག་རེ་ཟ་བོད་ཁམས་འཛོམས་ཡིན་ན་ཅིག་ཅིག་བཤད་ཀྱི་འདུག་དེ་འདྲའི་གི་ཅིག་གི་མཚན་ཉིད་མཁས་པ་དེ་འདྲས་མ་རེད། ཟླ་སྒྲོན་ཤར་གླིང་དང་པད་མ་འབྱུང་གནས་ལགས་འདྲ་བོ་ཡིན་ན། དམིགས་བསལ་གྱི་ཁོ་རང་གཉིས་ལ་ཁྱད་ཆོས་ཅིག་ག་རེ་ཡོད་ལབ་ན། ཁོ་རང་གཉིས་ཀ་གི་གཤིས་ཀ་ཅིག་ཡོད་རེད་བ། སོ་སོ་ངོས་ནས་ནི་འཆུག་བཞག་པ་དང་སོ་སོ་ངོས་ནས་ནི་ནོར་བཞག་པ་འདི་ཁས་བླངས་ཐུབ་མཁན། ཁས་བླངས་ཐུབ་མཁན། དེ་འདྲའི་ཅིག་གི་གང་ཟག་ཅིག་ང་རང་འདྲ་བོ་བྱས་ན་དེ་འདྲའི་འདྲ་བོ་ཞིག་མཐོང་གི་ཡོད། སོང་ཙང་འདིའི་གི་2026་ནང་ལོགས་ལ་ཨ་ནི་ཁོ་རང་གཉིས་འདྲ་བོ་ཅིག་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན་བྱས་བྱས་བཤད་དགོས་ཡ་རྒྱུ་མཚན་འདྲ་བོ་དེ་དེ་འདྲས་ཅིག་ཡིན་པ། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ད་གལ་ཆེ་ཤོས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་ཨ་ནི་མ་འོངས་པ་ག་ལ་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་ལྗོངས་རག་གི་ཡོད་ན་རེད། བོད་རང་བཙན་གཙང་མ་རག་གི་ཡོད་ན་རེད། གང་ལྟར་ཕྱིའི་རྒྱལ་ཁབ་ནས་དམངས་གཙོ་ཡང་དག་པ་ཅིག་བོད་ལ་ཡར་འཁྱེར་གྱི་ཡིན། འདི་གི་ང་ཚོ་ཨ་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ་དམངས་གཙོ་གི་སྦྱོང་བརྡར་བྱེད་ཀྱི་ཡོད་ཅེས་ཕྱོགས་གཅིག་གིས་འདི་འདྲས་བཤད་བསྡད་ཡོད་ར། དམངས་གཙོ་ནང་ལོགས་ལ་ངའི་གི་བཤད་སྟངས་ཐོག་ནས་ར། ཨ་ནི་སྤྱི་ཚོགས་ལ། ངའི་གི་བཤད་སྟངས་ཐོག་ནས། ཨ་ནི་གཅིག་གི་སྤྱི་ཚོགས་ལ་ཕན་གྱི་མེད་པ་དང་། ངའི་གི་བཤད་སྟངས་ཐོག་ནས་སྤྱི་ཚོགས་མགོ་སྦིར་ཡ་དང་། ཨ་ནི་ངའི་གི་ཧམ་པ་དང་མ་བིན་དང་རྫུན་མ་འདི་འདྲས་བཤད་ཀྱི་ཡོད་ན། ཏན་ཏན་ཁོ་རང་དམངས་གཙོ་ནང་ལོགས་ལ་མི་མང་སུ་འདྲ་བོ་ཅིག་ཡིན་ན་མི་མང་གིས་དགག་པ་རྒྱག་ཡ་གི་བདག་དབང་ཆ་ཚང་ཡོད་རེད། ཆ་ཚང་ཡོད་རེད། དེ་ལ་ཡང་དམངས་གཙོ་ཟེར་ལབ་རེད་མ་གཏོགས། དེ་ངའི་གི་དེ་ནི་མ་བིན་རྐྱང་རྐྱང་བཤད། ཧམ་པ་རྐྱང་རྐྱང་བཤད། ཁྲམ་པ་རྐྱང་རྐྱང་བཤད། ཨ་ནི་མི་གཞན་པ་ཅིག་གིས་ང་ལ་ཡང་དགག་པ་རྒྱག་དུས་ཁྱོད་དགག་པ་རྒྱབ་ཆོག་གི་མེད་ད་ཀྱེ། བསད་ཀྱི་ཡིན་ད་ཀྱེ། གཏུབ་ཀྱི་ཡིན་ད་ཀྱེ། ཁ་བཙུམ་མ་གཏོགས། བཙོང་གི་ཡིན་ད་ཀྱེ་ལབ་པ་ཡིན་ན་དེ་དམངས་གཙོ་མ་རེད། དེ་ལ་ཡང་དམངས་གཙོ་ལབ་ཀྱི་མ་རེད། དམངས་གཙོ་ནང་ལོགས་ལ་ག་རེ་ཡིན་ནའི། སོ་སོ་གིས་བཤད་པ་དེ་ནོར་འཁྲུལ་ཆགས་པ་ཡིན་ན་མི་གཅིག་གིས་དགག་པ་རྒྱག་གི་འདུག་ན་ནོར་འཁྲུལ་མེད་བྱས་བྱས་དེ་ལ་ཡང་གདོང་ལེན་བྱས་བྱས། ག་ལ་བ་ད་བགྲོ་གླེང་གཅིག་གི་ངོ་བོ་ཐོག་ནས་འགྲོ་དགོས་ཡ་གཅིག་དང་། དེ་མེད་ན་སོ་སོ་གིས་ནོར་འཁྲུལ་བྱས་བཞག་པ་དེ་ནོར་འཁྲུལ་བྱུང་བཞག་དགོངས་དག་ཐུགས་བདེན། ཁས་ལེན་ཐུབ་མཁན་གྱི་གང་ཟག་ཅིག་དང་བཀའ་མོལ་གནང་ཐུབ་མཁན་གྱི་གང་ཟག་ཅིག་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་དམངས་གཙོ་ཡང་དག་པ་ཅིག་མ་འོངས་པ་ང་ཚོ་བོད་ལ་ཡ། ཨ་ནི་བོད་ལ་ང་ཚོ་གི་དམངས་གཙོ་ཡང་དག་པ་ཅིག་འཁྱེར་ཐུབ་ཀྱི་རེད་མ་གཏོགས་ད་ལྟའི་སྐབས་ཀྱི་ང་རང་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཚོ་བལྟས་པ་ཡིན་ན་ཨ་ནི་མ་འོངས་པ་བོད་ལ་ཡ་དམངས་གཙོ་འཁྱེར་ཡ་ཕར་བཞག་ནས་བོད་ལ་ཡ་ང་ཚོ་གི་ཨ་ནི་འཇིགས་སྐུལ་རིང་ལུགས་པ་དང་ཨ་ནི་ག་རེ་མི་འཇིགས་དབང་འཛིན་གྱི་སྲིད་ཇུས་དེ་འདྲའི་འཁྱེར་བའི་གི་ཉེན་ཁ་རུ་མཐོང་བསྡད་ཀྱི་འདུག་དེ་རེད་བ། ད་དེ་རིང་ངས་དམིགས་བསལ་གྱི་གལ་ཆེན་པོ་བྱས་ནས་དེ་རིང་ཐད་ཀར་རྒྱང་སྲིང་ནང་ལ་འདོན་དགོས་ཡ་དེ། ད་དང་དེ་རིང་གཉིས་ནང་ལོགས་ལ། ང་རང་ཚོ་བོད་པ་ཟེར་མཁན་དེ་སྤྱིར་བཏང་ནི་གཤིས་ཀ་དཔེ་མ་སྲིད་མཁྲེགས་པོ་རེད། བོད་པ་ཟེར་མཁན་དེ་ཨ་ཅི་འུ་ཐུག་མ་ཐུག་བར་དུ་སྐད་ཤོར་གི་མ་རེད། སྐད་རྒྱབ་ཀྱི་མ་རེད། དཔེ་འུ་ཐུག་ད་བྱས། ད་ཁྱོན་ནས་ཁོ་ར་བྱེད་ཐབས་མེད་པ་ཆགས་པའི་ཉིན་མོ་དེ་རུ་ཨ་ནི་གཞི་ནས་སྐད་ཤོར་དགོས་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བོད་ནང་ནས་ད་མི་མང་པོ་ཅིག་དམིགས་བསལ་གྱི་ད་རིང་དང་དེ་རིང་གཉིས་བར་དུ་ནང་ལོགས་ལ་བོད་ནང་ནས་ཨ་ནི་ཨ་ཅེ་ལགས་མོ་རང་གིས་བཀའ་མོལ་གནང་སྟངས་བྱས་པ་ཡིན་ན་མོ་རང་ད་ག་འདྲ་ལྷ་ས་ངོས་འཇོག་ནས་དབུས་གཙང་ངོས་འཇོག་ནས་རེད་ཤག་སོང་ཙང་ཁོ་རང་གི་བཟའ་ཚང་གྲོངས། ཨ་ནི་སྤུ་གུ་གཉིས་ལྷག་བསྡད་ཡོད། ད་ཟ་རྒྱུ་བཏུང་རྒྱུ་མེད། ཐུགས་རྗེ་གཟིགས། ད་རོགས་པ་ཅིག་གནང་རོགས་གནང་བྱས་ནས་གསུངས་བསྡད་ཀྱི་འདུག་མིད་པ་ན་གི་འདུག་མིད་པ་སྣ་ཁུག་ལ་ཡ་ཟུག་རྒྱག་ཡོང་གི་འདུག་བརྙན་ཐུང་འདི་འདྲ་མཐོང་ཡོང་འདུག་མིད་པ་དང་སྣ་ཁུག་ལ་ཡ་ཟུག་རྒྱག་ཡོང་གི་འདུག་ད་འུ་ཐུག་ནས་ད་འུ་ཐུག་ནས་བྱེད་ཐབས་མི་འདུག་ཨ་ནི་གཞི་ནས་སྐད་རྒྱག་གི་རེད། བོད་པ་སུ་ཡིན་ན་རེད། ང་ཚོ་སུ་ཡིན་ན་རེད་ད། དེ་འདྲའི་གི་འུ་ཐུག་པོ་མ་བྱུང་བར་དུ་ནང་ལོགས་ལ་སོ་སོ་གི་ཐབས་ཤེས་བྱས་སོ་སོ་གི་འབད་བརྩོན་བྱས་འགྲོ་མཁན་གྱི་བོད་པ་མི་རིགས་འདི་འདི་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ངའི་ཐད་ཀར་རྒྱང་སྲིང་གཟིགས་མཁན་རེད། བསྟན་འཛིན་ལུང་རྟོགས་ལགས་ཀྱི་ཐད་ཀར་རྒྱང་སྲིང་གཟིགས་མཁན་རེད། བསྟན་འཛིན་ཡེ་ཤེས་ལགས་ཀྱི་གཟིགས་མཁན་རེད། རྣམ་པ་ཚོ་ངོས་ནས་ནི་མི་གཅིག་གིས་ད་དངོས་གནས་དྲང་གནས་དེ་ལ་ཡང་ཐབས་ལམ་ཅིག་ཡོད་ཀྱི་རེད་བ། ད་ངའི་ཐད་ཀར་རྒྱང་སྲིང་ནང་ལོགས་ལ་མང་ཆེ་བ། ངའི་ཐད་ཀར་རྒྱང་སྲིང་དཀྲུགས་བསྡད་མཁན་རྐྱང་རྐྱང་ཅིག་ཡོད་རེད། སོང་ཙང་ཁ་སང་ཅིག་སྐད་བཤད་ཐུབ་ཀྱི་མི་འདུག་དེ་འདུག་ང་ཚོ་མི་བཞི་གི་ཐད་ཀར་རྒྱང་སྲིང་ཉན་བསྡད་མཁན་དང་གཟིགས་བསྡད་མཁན་ནང་ལོགས་ལ་ཐབས་ལམ་གཅིག་ད་ཡོད་ཀྱི་རེད། རེད་བ། ང་ཚོའི་ངོས་ནས་བྱེད་ཐུབ་ཡག་གི། སོང་ཙང་འདི་འདྲའི་གི་ཐབས་ལམ་ཡོད་མཁན་འདྲ་བོ་ཞིག་གི་གང་ཟག་སུ་འདྲ་བོ་ཅིག་ཡོད་ན། བསྟན་འཛིན་ལུང་རྟོགས། བསྟན་འཛིན་ཡེ་ཤེས། ངག་དབང་མཁྱེན་རབ། ང་། བསོད་ནམས་ཨ་ནུ་དང་ང་ཚོ་ཚང་མ་ལ་ཡང་འབྲེལ་བ་གནང་རོགས་གནང་འབོད་སྐུལ་ཞུ་གི་ཡོད་རེད་བ། ང་ཚོ་ངོས་ནས་ག་རེ་བྱེད་ཐུབ་ས་རེད། འབོད་སྐུལ་ཞུ་གི་ཡོད། མིད་པ་ཡང་འགག་ཡོང་གི་འདུག་སྣ་ཁུག་ལ་ཡང་ཟུག་རྒྱག་ཡོང་གི་འདུག་སོང་ཙང་འདི་འདྲའི་གི་ད་གནས་ཚུལ་ཅིག་ཆགས་ཡོང་དུས་ཙམ་པ། ང་རང་སོ་སོ་གི་ངོས་ནས་ཕ་གི་ལ་བྱེད་དགོས་བསམ་ས་རུ་བྱེད་པ་དྲན་གྱི་ཡོད་པ་ཡིན་ན་རེད་བ། བརྒྱུད་ལམ་ཅིག་དགོས་དགོས་རེད་བ། སོང་ཙང་བརྒྱུད་ལམ་འདི་ང་ཚོ་མི་བཞི་གི་ཐད་ཀར་རྒྱང་སྲིང་སྟོབས་ན་འདི་གམ་ཅིག་གིས་དངོས་གནས་དྲང་གནས་བོད་མི་སྟོབས་ན་འདི་གམ་ཅིག་གིས་ཉན་གྱི་ཡོད་རེད། གཟིགས་ཀྱི་ཡོད་རེད། ཏན་ཏན་ཁོ་རང་བོད་མི་གཅིག་ལ་ཐབས་ལམ་ཡོད་ཀྱི་རེད། བརྒྱུད་ལམ་གཅིག་ཡོད་ཀྱི་རེད། བརྒྱུད་ལམ་ཡོད་མཁན་འདི་གིས་ང་ཚོ་སྒེར་ལ་ཡང་འབྲེལ་བ་གནང་རོགས་གནང་འབོད་སྐུལ་ཞུ་གི་ཡོད། དེ་ཡིན་རེད་བ། དེ་ནས་ད་མ་འོངས་པ་2026ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། 2020ནས་ད་བར་དུ་ནང་ལོགས་ལ། 2020ནས་ད་བར་དུ་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ། རྣམ་པ་ཚོ་གི་མདུན་ལ་གདོང་བསྟན་བྱས། འགན་འཁྱེར་བའི་ཐོག་ནས། མི་རིགས་ཀྱི་ཞེན་ཁོག་ཡོད་མཁན། རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མཁན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་བཀུར་བྱེད་མཁན་མི་མང་པོ་ཅིག་རྣམ་པ་ཚོ་གི་དུས་རྟག་ཏུ་གཟིགས་བསྡད་ཀྱི་ཡོད་རེད། ཉན་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད་བ། སོང་ཙང་2026ནང་ལོགས་ལ་ ཨ་ནི་རྣམ་པ་ཚོ་ངོས་ནས་ནི་མ་འཆུག་པ་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད་རེད་བ། མ་གཏོགས་ཅིག་གི་ད་ལྟ་ནང་བཞིན་ང་ཚོ་གི་དངོས་གནས་ད་མ་གཞི་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདི་རེད་ཤག་དེབ་འདི་འདྲའི་མང་པོ་ཞིག་ཀློག་ནས་འགྲོ་བསྡད་མཁན་མི་དེ་ཚོ་ཏོག་ཙམ་ཀླད་པ་ཐང་པོ་རོགས་ཞིག་མེད་པའི་བཟོ་འདྲ་ཆགས་ཀྱི་འདུག་འདི་ངས་མཐོང་གི་འདུག་སོང་ཙང་ད་ལྟའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་གི་ངོས་ནས་ཆབ་སྲིད་ཀྱི་ཨ་ནི་དབུ་ཁྲིད་བཀའ་མོལ་གནང་སྟངས་རེད། ཕྱག་ལས་གནང་སྟངས་ཚོ་དཔེ་མ་སྲིད་ཅིག་གི་དངོས་གནས་དྲང་གནས་ཚད་ལས་བརྒལ་བ། ཁོ་རང་ཅིག་ཁོ་རང་དངོས་གནས་དྲང་གནས་ག་ལབ་དགོས་རེད། ད་འདི་རེད་འདུག་བ། ཤེས་བྱ་ཡོན་ཏན་ཐོག་ནས་དཔེ་མ་སྲིད་ཀྱི་གནས་ཚད་མཐོ་པོ་གི་གང་ཟག་འདི་འདྲ་ཞིག་རེད་འདུག་བ། ཁོ་རང་གི་ཤེས་བྱ་ཡོན་ཏན་ཡོད་པ་གཞིར་བཟུང་གིས་ཁོ་རང་གིས་གསུངས་བཞག་པ་འདི་ཚོ་ཡོད་རེད་བ། ང་དང་ང་འདྲ་བོ་ད་ག་ནང་བཞིན་འཛམ་གླིང་གཞན་པ་གི་ཨ་ནི་དབུ་ཁྲིད་འདི་ཚོ་གིས་གོ་ཐུབ་ཡ་དཔེ་ཁག་པོ་རེད་འདི་ཚོ། སོང་ཙང་ངའི་བསམ་པ་ནང་ལོགས་ལ། ང་ཚོ་སྤྱི་ཚོགས་ཆུང་ཆུང་གཅིག་གི་སྲིད་སྐྱོང་བྱས་ནས་བཞུགས་པ་ལས། ཨ་ནི་ལོ་རྒྱུས། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡང་ཉམས་ཞིབ་བྱེད་མཁན། ད་ག་ནང་བཞིན་ཨ་ནི་བོད་པའི་སྤྱི་ཚོགས་སྒང་ལོགས་ལ་ཡང་ཉམས་ཞིབ་བྱེད་མཁན། ད་དབྱིན་ཇི་ཡིན་ན་སའེན་ཊིསི་ལབ་ཀྱི་འདུག་བ། གློག་འདི་སུ་གིས་བཟོས་པ་རེད་ལབ་དུས་ཐོ་མཱས་ཨེ་ཌི་སན་ཡིན་ན་གཅིག་གིས་བཟོས་རེད་ད་དཔེ་ཞེ་པོ་སྐད་གྲགས་རེད་བ་ད། སོང་ཙང་འདི་འདྲའི་ཅིག་གནང་ནས་བཞུགས་པ་ཡིན་ན་འདི་ཡག་གི་རེད་བསམ་གྱི་འདུག་རེད་བ། བོད་པའི་སྤྱི་ཚོགས་ཆུང་ཆུང་གཅིག་གི་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་བཞུགས་པ་ལས་ད་དཀོན་མཆོག་གསུམ་རྒྱལ་རབས་ཀྱི་ལོ་རྒྱུས་འདྲ་བོ་འདི་འདྲས་ཅིག་གིས་གཟིགས་བྱས་རྒྱལ་རབས་འདི་འདྲས་གཟིགས་བྱས་ད་ཁོ་རང་རྒྱལ་རབས་ནི་མཁས་པོ་ཞེ་པོ་ཞིག་འདུག་བོད་ཀྱི་བོད་སྐད་འདི་ཨ་ནི་རྒྱ་གར་ནས་ཡོང་རེད་བྱས་ནས་ད་འདི་འདྲའི་དཀོན་མཆོག་གསུམ། ད་ང་འདི་རྒྱལ་རབས་ཀློག་ནས་འགྲོ་བ་ཡིན་ན་ང་སྨྱོན་པ་ཆགས་ཀྱི་རེད། སོང་ཙང་། དེ་འདྲའི་གི་གནང་ནས་བཞུགས་བསྡད་པ་ཡིན་ན་ང་སྒེར་གྱི་ངོས་ནས་ནི་ཡང་སེམས་པ་ད་རེས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཡོད། ག་རེ་ཡོད་ལབ་པ་ཡིན་ན། ནོར་ཝེ་ནང་ལོགས་ལ་ནོར་ཝེ་ཞི་བདེ་གི་ཨ་ནི་ཚོགས་ཆུང་ཅིག་ཡོད་རེད་བ། ཨ་ནི་ནོར་ཝེ་ཞི་བདེ་དེ་ད་མིང་མང་པོ་ཞིག་སླེབས་ཡོང་དུས་དེ་ན་ཚོགས་ཆུང་འདི་གི་ཨ་ནི་མི་འདི་ཚོ་གི་ལོ་རྒྱུས་ལྟ་མི་འདི་ཚོ་གི་ཅིག་གི་གནས་ལུགས་གནས་སྟངས་མང་པོ་ཞིག་བལྟས་བྱས་ཨ་ནི་ཚོགས་ཆུང་འདི་གི་བདམས་བྱས་ཨ་ནི་ནོ་བེལ་ཞི་བདེ་སྤྲད་གནང་གི་འདུག་བ། སོང་ཙང་རྣམ་པ་ཚོ་ངོས་ནས་ནི་དབྱིན་ཇི་ཡི་གེ་ཡག་པོ་ཞིག་བྲིས་མཁན་ཡོད་ན། ཨ་ནི་སྙན་ཞུ་འདི་འདྲ་བྲིས་མཁན་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལོ་རྒྱུས་ཀྱི་ཉམས་ཞིབ་པ་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་རེད་བ། ད་ལོ་རྒྱུས་ཞེ་པོ་ཅིག་མཁས་པ་རེད་འདུག་སོང་ཙང་ངས་སྙན་ཞུ་རྒྱག་ཡ་ཡིན་པ། ཁོ་རང་ལ་ཡ་ནོ་བེལ་དངོས་གནས་ང་ཚོ་སྲིད་སྐྱོང་གི་ཞབས་བཀྱག་ནང་ལ་བཞུགས་པ་ལས་ད་ནོ་བེལ་ཡ་ད་ནོ་བེལ་ཞི་བདེ་གནང་མཁན་གྱི་ཚོགས་ཆུང་འདི་འདྲའི་ནང་ལ་ཚོགས་མི་ཅིག་ཆགས་ཐུབ་པ་ཡིན་ན་ཞེ་པོ་རེད་བ་ཡ། དཀོན་མཆོག་གསུམ། ཞེ་པོ་རེད་བ་ཡ། མ་རེད་པས་ཡ། རྣམ་པ་ཚོ་གསུངས་དང་། ནོར་ཝེ་གི་ཨ་ནི་ནོ་བེལ་པིས་པ་རའིས་གི་ཀོ་མུ་ནི་ཊི་ཚོགས་པ་འདི་གི་ཚོགས་ཆུང་འདིའི་ནང་ལོགས་ལ་ཞུགས་ཐུབ་པ་ཡིན་ན་ཞེ་པོ་རེད་བ། སོང་ཙང་ད་ནི་ག་རེ་དེ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བྱས་ནས་སྲིད་སྐྱོང་གི་ཞབས་བཀྱག་འདི་ལ་ཞུགས་པ་ལས་ད་ནི་ནོར་ཝེ་གི་ཨ་ནི་ཚོགས་ཆུང་འདིའི་སྒང་ལོགས་ལ་ཞུགས་བསྡད་པ་ཡིན་ན་དེ་ཡག་གི་རེད་བ། ཁོ་རང་ཡ་ཀུན་ནས་ལོ་རྒྱུས་མཁས་པ་ཞེ་པོ་རེད་འདུག་བ། དཀོན་མཆོག་གསུམ་དཔེ་མ་སྲིད་མཁས་པ་རེད་འདུག་བ། ད་ང་ཚོ་དཀོན་མཆོག་གསུམ་ཆོས་ལུགས་500་ནང་ནས་དགེ་བཤེས་ལྷ་རམས་པ་ཐོན་མཁན། དགེ་བཤེས་འབུམ་རམས་པ་ཐོན་མཁན་ད་མང་པོ་ཡོད་རེད། དགེ་བཤེས་ཚང་མ་བས་མ་བཞག་སོང་། གངས་རི་ར་བས་བསྐོར་བའི་ག་རེ་ཟ། མཚམས་མཚམས་ལ་ནི་དཀོན་མཆོག་གསུམ་ད་སོང་ཙང་འདི་འདྲའི་གི་གནས་ཚད་མཐོ་པོ་གི་ག་རེ་ཤེས་ཡོན་དང་གནས་ཚད་མཐོ་པོ་གི་མི་སྣ་འདི་འདྲའི་ང་ཚོ་སྲིད་སྐྱོང་སྒང་ལ་དགོས་ཀྱི་ཡོད་མ་རེད། དེ་ཡང་མང་དྲགས་ཤག་རེད་བ། ང་ཚོ་ལ་ཡང་འབྲིང་འབྲིང་ཅིག་དགོས་ཀྱི་ཡོད་རེད། ཡ་ཡེ་མ་ལེན་མཁན་མ་ཡེ་མ་ལེན་མཁན་དཀྱིལ་མ་དཀྱིལ་ལ་ཡོད་མཁན། དཀྱིལ་མ་ལ་ཡོད་མཁན་གྱི་གནས་ཚད་དཀྱིལ་མ་ལ་ཡོད་མཁན་འདི་འདྲའི་གི་མི་སྣ་འདི་འདྲའི་ཅིག་ཨ་ནི་སྲིད་སྐྱོང་ཅིག་ཞབས་བཀྱག་སྒང་ལ་བཞུགས་ཐུབ་པ་ཡིན་ན་ད་ནི་མི་མང་གི་བདེ་སྡུག་སྡུག་བསྔལ་ཏན་ཏན་སངས་ཐུབ་རེད། དགོངས་དག་དེ་ཡིན། ལྷག་པར་དུ་དེ་རིང་ང་གི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཨ་ནི་ཡོང་བྱས་རྣམ་པ་ཚོ་མཉམ་དུ་བཀའ་མོལ་གནང་ག་གནང་ཡག་གི་དུས་ཚོད་སྟོན་ཡག་འདི་གི་རྒྱུ་མཚན་འདྲ་བོ་འདི་ད་དེང་སང་བོད་ནང་ལོགས་ལ་རེད་བ། ཨ་ནི་ཨ་ཅེ་འུ་ཐུག་ནས། མི་ཡ་སྐད་བརྒྱབ་བྱས་ད་ཟ་རྒྱུ་བཏུང་རྒྱུ་མེད། ཐུགས་རྗེས་གཟིགས། རོགས་པ་གནང་རོགས་གནང་བྱས་ནས་གསུངས་བསྡད་ཀྱི་འདུག་བ། དེ་ས་བུད་མེད་ཅིག་ དེ་སྤུ་གུ་གཉིས་ཀྱི་ཨ་མ། སྤུ་གུ་ཆུང་ཆུང་། སྤུ་གུ་གཅིག་འདི་ད་དམར་འབྱར་རེད་དོ། དེ་འདྲའི་གཅིག་གིས་ཨ་ནི་བརྙན་ཐུང་བཟོས་བྱས་ད། ཐུགས་རྗེ་གཟིགས། ཕྱག་རོགས་རོགས་པ་གནང་རོགས་གནང་བྱས་ནས་གསུངས་བསྡད་ཀྱི་འདུག་ཨ། སོང་ཙང་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་བསྡད་མཁན་བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས། ངག་དབང་མཁྱེན་རབ། བསོད་ནམས་ཨ་ནུ་ཐང་། ང་ཚོ་གི་ཐད་ཀར་རྒྱང་སྲིང་ཉན་བསྡད་མཁན་དང་གཟིགས་བསྡད་མཁན་ཚོ་གི་ཏན་ཏན་ཁོ་རང་དེ་ལ་ཡ་ག་ལ་ཁོ་རང་བརྒྱུད་རིམ་ཅིག་ཡོད་ཀྱི་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། ང་ཐོག་ནས་བརྒྱུད་རིམ་ཁྱོན་ནས་མི་འདུག་རེད་བ། བསྟན་འཛིན་ལུང་རྟོགས་ཐོག་ནས་བརྒྱུད་རིམ་ཡོད་མ་རེད། བསྟན་འཛིན་ཡེ་ཤེས་ཐོག་ནས་བརྒྱུད་རིམ་ཡོད་མ་རེད། ཏན་ཏན་ཁོ་རང་ང་ཚོ་མི་སྟོབས་ན་འདི་གམ་ཅིག་གིས་ང་ཚོ་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་རེད། ཉན་གྱི་ཡོད་རེད། རྣམ་པ་ཚོ་གཅིག་ལ་ད་ཏན་ཏན་ཁོ་རང་ལམ་ཁ་ཅིག་ཡོད་ཀྱི་རེད། འདི་དཀའ་ངལ་སངས་ཡག་གི། ཨ་ནི་ཡོད་པ་ཡིན་ན་ཟུར་དུ་འབྲེལ་བ་གནང་བྱས་ཨ་ནི་ང་ལ་ལམ་ཁ་ཡོད་གསུང་རོགས་གནང་། ང་ཚོའི་ངོས་ནས་ནི་གང་ཐུབ་ཐུབ་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་རོགས་པ་བྱེད་ཐུབ་ཡག་གི་འབད་བརྩོན་ཏན་ཏན་བྱེད་ཀྱི་ཡིན་བྱས་ནས་དེ་ཅིག་བཤད་ན་བསམ་ས་རུ་དྲན་བྱས་ད་རེས་ཐད་ཀར་རྒྱང་སྲིང་བཟོས་བསྡད་ཀྱི་ཡོད། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་། དེ་རིང་ལྷག་དཀར་ཉིན་མོ་འདིའི་ནང་ལོགས་ལ་དངོས་གནས་སྐད་ཆ་འདི་འདྲའི་བཤད་ཡོང་དུས་མིད་པ་འགག་གི་ཡོད། སྣ་ཁུག་ཟུག་རྒྱག་གི་ཡོད། འདི་འདྲའི་ཆགས་ཀྱི་འདུག་སོང་ཙང་། ད་རང་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཚེ་རིང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཚེ་རིང་། བཱའི་བཱའི། བཱའི་བཱའི།